ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞེས་བརྗོད་དེ། ཨ་ནི། ཨ་ནི་སང་ཉིན་ང་ཚོ་ཕྲུ་གུ་གཅིག་ལོ་2་བར་ཐི་ཌེ་སྲུང་གི་རེད། ཨ་ནི་སང་ཉིན་ཏག་ཏག་གཟའ་སྤེན་པ་འཁེལ་གྱི་འདུག་ཨ་ནི་ཏག་ཏག་ཁོ་བར་ཐི་ཌེ་མཉམ་དུ་འཁེལ་གྱི་འདུག་དེ་བྱས་ཙང་སང་ཉིན་ང་ཚོ་ཕྲུ་གུ་གཅིག་བར་ཐི་ཌེ་བཏང་གི་ཡོད། ཁ་ཆེ་ཟེར། ཁ་ཆེ་ཚང་མ་ཁྱོད་ཤེས་ཤེས་ངས་ཁར་ཤོག་ཁྱོད་ཁྱེད་ཤེས་འོ་མ་རེད་ཡ། ཨ་ནི་ང་གཉིས་དུས་ཚོད་ཞེ་དྲག་མི་འདུག་ཨ་ནི་དེ་བྲེལ་ལ་འགྲོ་ཆེ་རེད། ད་ལྟ་དགོང་དག་རེད་དོ། ཨ་ནི་དགོང་དག་སྔ་སེ་མ་ཉལ་ན་ཡང་ཞོགས་པ་སྔ་སེ་ཡར་ལངས་བྱས་སང་ཉིན་བི་ཟི་རེད་ད་བས་ཐོག་རེད། འོ་དེ་བྱས་ཙང་ཨ་ནི་ང་གཉིས་མགྱོགས་མགྱོགས་པི་རི་པེར་བྱེད་བྱས་ཨ་ནི་སང་ཉིན་ཞོགས་པ་ཁོ་ལ་སར་པ་རའི་ཛི་བྱས་ཡིན། ཁྱེད་ལ་ཡོད་ད། ཁྱེད་ལ་མེད་ད་ལས་ཀ་བྱས། ཐང་ཆད་ཤི་འདུག་ང་། ཁམ་ཁམ། ཨ་ནི། ད་ང་གཉིས་ད་ཡར་བཤད་མར་བཤད་ད་ལ་སྟེ་ང་གཉིས་ད་གོང་ལ་དེ་གི་བ་ལུན་དང་དེ་ཚོ་གོང་ལ་བཞག་པ་ང་གཉིས་ཐག་བཅད་ད། ད་ང་ལ་སྟེ་ང་གཉིས་དེ་ལ། དེ། ད་ང་གཉིས་བ་ལུན་དེ་ལ་བཟོ་ཡ་ད་དེ་ལ་བཞག་ཡ་རེད། ཅི་ཏང་བཤད་ན་དེ་ལ་པར་ཅིག་ཡོད་ད་པར་ཚང་མ་བཀོ་ནི་བ་ལུན་དེ་ལ་བཞག་ཡ་ལ་རེད། ངས་ལབ་ན་བ་ལུན་དེ་ལ་བཞག་ན་ཡག་པོ་འདུག་ལབ་ཡིན་པ། དེ་འདུག་ཨ་ལ། ཡིན་ན་ད་ལ་སྟེ་ཨ་མ་གི་དེ་ལ་བཞག་གོ་ལ་སྟ་དེ། ངས་གཅིག་རང་གཅིག་དྲན་པ་བརྗེད་ཤི་བ་ལུན་ཕུ་རྒྱག་ཡ་དེ། ཡིན་གྱི་ལབ། ཁོ་དེ་བ་ལུན་ཕུ་རྒྱག་དེ་ཤི་ད། ཁྱེད་ཚོ་འདུག་གི་དེ། ཡ་ལངས་ད་འགྲོ། ཨ་ཤ་ཚ་ལ་ཡེ། ད་འདུག་ད་འདུག་ད་འདུག་ཨོ་འགྲིག་ཚར་ད། ཁ་རྒྱ་ར། ཁྱིམ་མཚེས་ལས་བྱེད་རྙོག་དྲ་བཤད་ན་ངས་ཧ་གོ་མེད་ད་རང་ལན་རྒྱག་ནོ། ཡིའུ་ཡིའུ་ཡིའུ་རུ་བྱེད་འདུག་གི། ཀེ་རི་སི་ནི་ཚོ་རྒྱལ་དུ་ད་ནི། ལགས་ལ་ཁ་ཕུ་རྒྱ་ཆུང་འདི་མ་སྐྱེ་ཚོགས་འདུག་གི། བ་ལུན་འུས་ཏེ། ག་ཚོད་བར་ཚང་མ། ཚང་མ་ཕུ་རྒྱག་ཨང་། མ་མ་ཧར་ཆེ། འདི་ཧེ་པི་བར་ཐི་ཌེ་རེད། དེ། ད་མ་མ་ཞུ་ཐང་ཆེ་ཅི་རང་ལས་ཀ་ཞུ་ཆེ་སྙིང་ཆེ། ཡ་མ་མ་ཚུ་ད་ད། ཅི། ཚོ་ང་ཚོ་སིན། ཚོ་11་སིན་འགྲོ་འདུག་ད། ད་དེ་པཱ་ལགས་བ་ལུན་ཕུ་རྒྱག་ཚར་ཤི་ད། ད་ཧེ་པི་བར་ཐི་ཌེ་ངས་བཟོ་རྒྱུ་དེ་ག་ཡ་རེད་ཤི། ཁྱོད་བཟོ་རྒྱུ་དེ་ལ་འོ་ནས། ར་ཁྱོད་བཟོ་རྒྱུ་ངས་བཟོ་རྒྱུ་ལ་འོ་ར་ཡ། ད་མདོ་ད་ངས་ཀྱི་ལས་ཀ་ཆེན་ཡིན་མདོ་མདོ་རེད་ད། ལས་ཀ་ཤི་མ་མ་ནང་ལས་ཀ་ཤུགས་ཆེ་ཡོད་ད་ཀུན་ཅོ་སོ། ཡ། ད་ང་ཆེན་པོ་གང་ལ་ཁྱེར། གང་ལ། ཨ་ནི། ཧེ་པི་བར་ཐི་ཌེ་ལེ་སར་ཀྲིག་སར། རྗེས་ཀྱི། ང་ཚོ་ཚུགས་པ་ཁང་པ་ང་ཚོ་ཁང་པ་གསར་བ་ལ་ཡོད་ར་ལ་ཧ་གོ་རེད། ཨབ་ཌེ་ཊི་བྱེད་ཚར་ཡིན། ཨབ་ཌེ་ཊི་བྱེད་ཚར་ཡིན་པས། ང་ཚོ་ཁང་པ་གསར་བ་ལ་རེད་ད། ཁང་པ་གསར་བ་ཡིན་མ་གཞི་ཁང་པ་ནང་པེ་རི་སི་གི་ནང་རེད། ནང་དེ་རྙིང་པ་རེད་ཤི་ད། ངོ་མ་ནང་ཤི་ནང་གསར་བ་རེད། འདི། This pocket. འདི། འདི། ཁྱོད་དེ་ཧེ་པི་ཌེ་ཁྱེད་མང་འདྲ་ཞུ། རེད་འདི་ཅུང་དུ་ཅུང་དུ། ད་འགྲོ་གི་རེད་ཡ། ཉི་མ་གཅིག་རེད། དེ་ནི་མ་ལབ། སང་ཉིན་ཞོགས་པ་བསོད་ནམས་ནི་ངུ་དོ་ཧོ་ཞིག་ཏུ་ད། མོ་ལ་ལ་ཚ་ཡིན་པ་ཡ། བེ་བི་མེག་སི་བར་ཌེ་རེད་ལ་ནི། ངའི་བར་ཌེ་ངའི་བར་ཌེ་རེད་ལ་རེད་ད་མོ། བེ་བི་མེག་སི་བར་ཌེ་རེད་ལ་ན། མ་རེད་ངའི་བར་ཌེ་རེད་ལ་རེད་ད། ཟ་ས་ཞིག་མ་མེད་ས་ཡང་། སུ། བ་ལུང་། སེམས་ཚེ་རང་མེད། འབྲས་བུ་གང་ནས་མེད་ས་ཅིག་གང་པ་ཆགས་ཉེན་ཡོད་རེད། ད་ང་གཉིས་སྦ་ལུང་བརྒལ་ཚར་སོང་། དེ་ག་སེ་སྙིང་རྗེ་ཞེ་དྲག་མི་འདུག་ར། ད་འགྲིག་ཤག་སེམས་ཏོག་གི་ལ་ཡོད། སྙིང་རྗེ་ཐག་ཆོད་དུ་ལོ། ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ཉམས་མྱོང་གང་གི་ལ་ཡོད། ཉམས་མྱོང་ཤེས་བྱས་འགྲོ་སྟེ། མེད། ཏིག་ཏོ་ཡོད། མོ་སྦ་ལུང་ཕུ་རྒྱག་ཅིག་དཔེ་ཡག་པོ་འདུག་ད། ཕུ་ཡོད་ཡག་པོ་རྒྱག་རེད། སྦ་ལུང་གཅིག་ལྷག་འདི་ཞིག་ཡིན། མི་ཤེས་ཕུ་རྒྱག་ཉེན་ཆེ་བ་ཟེར། ཁྱོད་ཚོ་ཡང་ཕྲུ་གུ་དེ་ཚོ་ཡང་བར་ཌེ་རོ་དང་སྦ་ལུང་ཕུ་རྒྱག་པ་ན་ང་ཚོ་སྐྱེ་དམན་སྐད་བཏང་ལ་ཕུ་རྒྱག་པ་ལ་ཟེར་ད། ཡ་ད་ནི་ཟེར་ཡང་མ་བྱ་བ་ནི། ད་ཁོང་ཚོ་སྦ་ལུང་ལ་ལྟ་བསྡད་ཤིག་གི་སོང་ད་ཕ་ལ་མི་ཤེས་ཅིག་མི་འདུག་སྦ་ལུང་མ་ཤེས་མི་འདུག་སྦ་ལུང་སྦ་ལུང་གྲངས་ཀ་རྒྱག་མགྱོགས་པ་མགྱོགས་པ་གྲངས་ཀ་རྒྱག་མགྱོགས་པ་མགྱོགས་པ་མགྱོགས་པ་གྲངས་ཀ་རྒྱག་ག་ཚོད་འདུག་ཀ་མེན་བྱེད་ཤོག་ཀ་མེན་བྱེད་ཤོག་ཊེ་བལ་ལ་སྟེང་གི་ད་གོ། ཨོ་ད་ལཱས་ང་ཚོ་ལཱས་ཕའི་ནལ། འདི་འདྲ་ཞིག་རེད་འདུག་ད། ལས་ཀ་ཚར་སོང་ད་ང་གཉིས། ན་རི་ས་ག་འདྲ་འདྲ་ཞིག་འདུག་ད། འདི་འདྲ་ཞིག་འདུག་ད། འདི་འདྲ་ཞིག་འདུག་ད་ཐང་ཆད་ཤག་ད་ཆུ་ཚོད་12་སུ་འགྲོ་འདུག་ད་ཉལ་འགྲོ་ཡང་ཚོ། ང་ཚོ་ཉལ་འགྲོ་ནི། ཨ་ནི་སང་ཉིན་ཞོགས་པ་ཐུག་གོ། ཨ་ནི་སང་ཉིན་ཞོགས་པ་ཁོ་གཉིས་ཕྲུ་གུ་གཉིས་ཆ་གཉིད་སད་ཨ་ནི་ཕྱིན་ན་ཨ་ནི། ཁོ་གཉིས་ལ་སར་པ་རའི་ཛི་འདྲ་བོ་བྱེད་ཀྱི་འདུག་ཅེས་བཏང་ར། ཁོ་གཉིས་དགའ་གི་འདུག་དང་ད་འདི་ཚང་མ་ཕྲུ་གུ་དེ་ཚོ་སྐྱིད་པོ་བྱུང་ན་བསམ་གོ་ར། ཨ་ནི། སང་ཉིན་མང་ཆེ་ཨ་མ་ཐང་ཚང་ནང་ལ་ཁ་ལག་བཟོ་བསྡད་ཀྱི་རེད། ང་ཚོ་དེ་སི་རོགས་པ་འདི་ད་ཕྲུ་གུ་གཞན་པ་འདི་མང་པོ་སླེབས་ཀྱི་རེད། ཨ་ནི་ཨ་མ་ཁ་ལག་བཟོ་བསྡད་ཀྱི་རེད། ངས་སང་ཞོགས་པ་ཕྲུ་གུ་ལ་དུག་ལོག་འགྲོ་གོན་ཡོང་འདི་འགྲོ་ཅིག་ཕལ་ཆེར་སང་ཉིན་བི་ཌིའོ་རྒྱག་ཉིན་ང་ཡིན་གྱི་ར། ཨ་ནི་ཡིད་ཆེས་ཡོང་གོ་བསམ་སོང་། ཨ་ནི་ཡ་གཅིག་བྱས་ན་སང་ཉིན་བི་ཌིའོ་མང་པོ་རྒྱག་ཐུབ་མདོག་ཁ་མ་རེད་བསམ་འདུག་ཁ་ཅིག་ཕྲུ་གུ་གཞན་པ་དང་ནང་མི་གཞན་པ་འདི་ཡོད་ར། ཨ་ནི་ཁོང་ཚོ་ཡང་ག་ལབ་རེད། བི་ཌིའོ་ནང་ལ་བཞག་བསྡད་ན་ཕྲུ་གུ་འདི་བཞག་བསྡད་ན་ཡག་པོ་མི་འདུག་ད་མང་ཆེ་ང་ཚོ་ངེད་གཉིས་ཕྲུ་གུ་དང་ཨ་འདི་མ་ཕྱིན་བི་ཌིའོ་ནང་ལ་སླེབས་མ་བཅུག་ཡ། ད་ཐབས་ཤེས་འཐེན་ཡ་ཡིན། ད་སླེབས་ན་ཨ་ཡིན་གལ་ཆེ་ཡ་མེད་རོ། ཨ་ནི། མི་གཞན་དག་རང་གི་ལ་ཡོད། གི་ལ་མི་ཉག་འགྲོ་ཡིན་ད། ད་སང་ཉིན་འདི་ཨ་རག་དེ་ཚོ་བཏུ་ཡ་ཡིན་ད། དེ་འདུག་ཅི་པ་ལ་འགྲོ་ཞིག་ད། ད་པ་ལ་རེད་བུ་གསུམ་པ་ལ་རེད་པ་ལ་འགྲོ་ཞིག་ད་ལ་ན་ཐང་ཆད་ཤག་ང་ལས་ཀ་འགྲོ་ཅི་ཚུལ་ལེན་པ་དེ་རིང་། ད་དེ་ལ་ཡ་རོ་ཨ། ཡ་ད་བཱའི་བཱའི། ཚང་མ་ལ་བཱའི་བཱའི། Good night. ཨ་ནི་སང་ཉིན་ཐུག་ཨ་ནི།